ནི་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་ཡི་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནས། ད་ཆ་མི་ཡི་ལུང་པ་དེ་དུས་སེམས་པ་སྐྱོ་གི། ཅོ། ད་ང་གཉིས་ལྷ་ས་མ་སླེབས་པ་དུས་ཚོད་ག་ཚོད་ཕྱིན་མི་འདུག་རང་ལྷ་ས་ག་འདྲ་ཡོད་མེད་ད་དུང་སེམས་པའི་ནང་ལ་དྲན་གི་འདུག་གས། ད་ང་ནི་ཁ་ཤས་ཅི་བྱས་ག་འདྲ་ཡོད་མེད་དྲན་གི་མི་འདུག་མི་ལབ་དུས་མོ་ཤོ་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གི་མི་འདུག་དེ་ཤག་དེ་ལྷ་ས་རྦད་དེ་འགྱུར་ལྡོག་ཕྱིན་བྱས་གསར་པ་བཟོས་བྱས་ཡག་པོ་བྱས་མ་བསྡད་ན་ང་གཉིས་ཀྱི་ཆུང་དུས་དགུ་དུས་དེ་ཡ་དེ་འཁོར་མི་འདུག་བར་སྐོར་ན་ཁྲོམ་རྒྱག་འདི་གས་དེ་ད་ཨ་འདི་མཐོང་ཡ་མི་འདུག་ཟེར་ཡ་བྱས་ན་མཉམ་དུ་བཞག་བྱས་ཁྲོམ་ར་ཆེན་པོ་ཅིག་བཟོས་པ་ཟེར་གི། ཁྲོམ་ལ་ཡ་ཉོབ་ཅིག་རྒྱག་པ་ཕྱིན་ན་གོང་ལ་ཐོག་ལ་ཅོ་ར་མ་ཉོས་གོང་ནས་དྲན་པོ་ཐོར་ཟེར་རོགས་པས་ང་ཡ་ཨེ་འདྲ་ཟེར་ལབ་གི། ད་ཉི་མ་ནང་བཞིན་བྱས་ཤོག་རྒྱག་པ་ལ་ཡ་མོ་ཙི་ང་བྱས་ཉོ་ཐུབ་ཡག་གི་དུས་ཚོད་འདི་ད་ད་ལྟ་ཐོབ་ཡ་མེད་པས་སོར་ཅིག་འགྲིམ་འགྲུལ་དང་འཚོ་བའི་ཐད་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་བསམ་བློའི་ནང་ལོགས་ཡོད་པའི་ལྷ་ས་འདི་ལས་སྟབས་ཁ་ཤས་ཀྱི་འཁྲུག་རུ་ཕྱིན་ཤག་སྤྱི་ཚོགས་ལ་འགྱུར་བ་ཕྱིན་ནས་སེམས་བདེ་ཡག་ལ་འགྱུར་བ་ཕྱིན་མེད། ང་རེ་སྐྱེ་སའི་ལྷ་ས་ཡིན་ལ་མཇུག་མ་ཤི་སའི་ལྷ་ས་བྱེད་ཀྱི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱས་མིག་ནས་མིག་ཆུ་ཤོར་གི། པོ་ཏཱ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤག་གོ་དེ་དུས་ཆུང་དུས་སྐབས་ཀྱི་འཚོ་བ་སྣ་ཚོགས་སེམས་ནང་དྲན་གི། ཨོ། ཆུང་ཀུ་རང་གི་བཤད་པ་དེ་ཚོ་ཚང་མ་ཉན་ལས་གོ་བྱུང་། རང་གི་གོ་བྱུང་ངས་ལྷ་ས་ད་དུང་ག་རེ་རྒྱུ་མེད། ཕྱི་རྒྱལ་གྱི་ཁ་ལག་དམིགས་བསལ་ག་རེ་ཡིན་ནའི་ཡོད་ཟེར་གི། དེ་མ་ཟད་KFC་ཞིག་དང་བོད་ལ་བཙུགས་བྱས་ཨོ་ཕྱིན་ཤག་ཡིན་ནའི་ལས་བོད་ཐུག་དང་ལེ་ཧྥིང་གི་བྲོ་བ་ད་ག་བསྡད་ཤག་མི་ཚང་མས་ནམ་རྒྱུན་ནང་བཞིན་སྐོར་ར་ཚ་དུས་ཆང་ངམ་བཏུང་སྟེ་འཚོ་བའི་སྒང་སྔས་མ་ནང་བཞིན་མེད་པར་བྲེལ་བ་ཚ་རུ་ཕྱིན་ཤག་ཡིན་ནའི་ལས་གཙུག་ལག་ཁང་གི་མདུན་གྱི་ས་དེ་མ་ཆད་པ་བཏང་ཕྱིར་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་གནས་ལས་ཐར་བར་ཤོག་སྨོན་ལམ་རྒྱབ་ཅིང་གསོལ་བ་བཏབ་ཅིང་ང་ཚོའི་མི་རིགས་ཀྱི་ཁྱད་ཆོས་ད་དུང་ལས་བསྡད་ཤག་ས་ཁང་པ་རྫིག་པོ་མཐོ་པོ་དེ་འདྲས་མང་པོ་བརྒྱབ་ཤག་བསམ་ཚེ་ནང་ལྟོས་དང་ཕོ་བྲང་དམར་པོའི་བརྗིད་ཉམས་ད་ག་བསྡད་ཤག་ཞྭ་གོག་ལ་ཐད་ཀའི་བགྲེས་སོང་ཁོ་ན་ཚོའི་ཞབས་རྗེས་མུ་མཐུད་རེད་ཤག་དེ་མ་ཚད་དེང་སང་གཞོན་ནུ་ཆོས་སེམས་ཆེ་ལ་སྔས་མ་ལས་ལྷག་ག་ང་གཉིས་ཀྱི་ཕ་ཡུལ་ལྷ་ས་འཛམ་གླིང་སྒང་ནས་སྐྱིད་ཤོས་རེད་ཤག་ད་དངོས་གནས་ལོག་ནི་མ་ཤོག་ལྷ་ས་དྲན་ཅིག་མགྱོགས་པོ་སྙོབ་པ། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་ངམ་བྱས་བསྡད་ཡོད། ལྷ་ས་ཐེ་བུ་ག་ཆགས་སའི་ལམ་གྱི་ཕྱི་སྒོ་བརྒྱད་པ། ནང་གསེས་14་དེ་ཁ་སྤྲོད་དེ་ཏག་ཏག་ཁ་ཤས་ལྷག་ག་དེ་འོག་དེ་ཟ་ཁང་གཅིག་བྱས། དེ་ཞོག་དེ་ཇེ་པིན་ཚོང་མཁན་བྱས་བྱས་ངེད་ནང་འོང་དེ་ཡོད། གཅུང་པོ་ལྷ་ས་ག་ནས་ཡིན་པ། ང་ལྷ་ས་ཁྲོམ་སེང་སྒང་ཞྭ་སྒབ་པའི་ནང་བསྡད་ཀྱི་ཡོད་ཅོག་འོ་དེ་ཡ་དོབ་ད་བཙོང་མཁན་མང་པོ་ཡོད་རེད། འཁྲུག་པོ་ཡོད་རེད། རྐུན་མ་ལས་ཨོ་ཙི་ཡོད་རེད། གཟབ་གཟབ་མ་བྱས་ན་འབབ་ཁུག་ཡོད་རེད། ལོ་གསར་གྱི་སྐྱེལ་མཚམས་དེ་ཡ་མི་གས་ཁ་ཅིག་ཐག་མ་རེད། ཨ་ནས་མ་བྱས་ཤ་ཟ་སུ་དེ་ཞོག་ཁོག་གྲང་ཁྱོག་ཞིམ་པོ་ཡོད་རེད། ད་ད་འདི་ཡོད་ན་མེད་ན་ཉི་མ་རྟག་པར་ཉོ་ག་འགྲོ་ཡོད། རོགས་པ་དང་མཉམ་དུ་གོ་རེ་གོ་འདྲ་ཁ་བརྡ་ལོས་བྱས་བསྡད་ཡོད། མི་ཞེ་དྲག་མེད་དུས་མཚམས་མཚམས་སྤོ་ལོ་རེ་རྒྱབ་བྱས་བསྡད་ག་བྱེད་ཡོད། ཆུང་དུས་ཀྱི་འཚོ་བ་དེ་ཚོ་དངོས་གནས་སྐྱིད་པོ་རེད། ད་ཆུང་པོ་ད་ད་ལྟ་གོ་བ་ལེན་ནས་སྐྱིད་ཤོས་ལྷ་ས་རེད་མི་འདུག་གས། མི་ལུང་པ་ག་ཚོད་ཡོད་རེད་ལབ་ག་བྱས་ནས་དེ་འདྲ་ཞིག་མ་རེད་པས། རང་ཡུལ་གྱི་སྐྱིད་ལུས་དེ་འདྲ་ཅིག་ད་གོ་བ་སེ་ཡ་ཡོད་རེད། ང་གཉིས་སྐྱེས་ས་ཕ་ཡུལ་ཆོས་ལྡན་ཞིང་ཁམས་འདི། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་གཉིས་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནས། ད་ཆ་མི་ཡི་ལུང་པ་དེ་དུས་སེམས་པ་སྐྱོ་གི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱས་མིག་ནས་མིག་ཆུ་ཤོར་གི། པོ་ཏཱ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤག་གོ་དེ་དུས་ཆུང་དུས་སྐབས་ཀྱི་འཚོ་བ་སྣ་ཚོགས་སེམས་ནང་དྲན་གི། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་ངམ་བྱས་བསྡད་ཡོད།